གོང་ས་མཆོག་གིས་ཉེ་ཆར་ཐའེ་ཝན་ནང་མེ་འཁོར་བརྡབ་སྐྱོན་དོན་རྐྱེན་ཁྲོད་མི་མང་བོ་ཚེ་སྲོག་ཤོར་བར་ཐུགས་གསོའི་གསུང་འཕྲིན་སྩལ་བ། རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པ། སྲིད་སྐྱོང་འོས་མི་གཉིས་ཀྱིས་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་དོན་སྤེལ་བཞིན་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་2པའི་ཚེས་25དང་། ཕྱི་ལོ་2021ལོའི་ཕྱི་ཟླ་4པའི་ཚེས་6རེས་གཟའ་མིག་དམར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་སྲིད་འཛིན་གྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ཉེ་ཆར་ཐའེ་ཝན་ནང་མེ་འཁོར་བརྡབ་སྐྱོན་གྱི་དོན་རྐྱེན་ཁྲོད་ཚེ་འདས་ཕྱིན་པ་ཚོར་མྱ་ངན་དང་བསྔོ་སྨོན་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་2ཉིན། ཐའེ་ཝན་ཧྭ་ལེན་དུ་མེ་འཁོར་བརྡབ་སྐྱོན་གྱི་འགྲིམ་འགྲུལ་དོན་རྐྱེན་ཚབས་ཆེན་ཞིག་བྱུང་ནས། མི་གྲངས་50ཙམ་རྐྱེན་འདས་དང་། མི་གྲངས་200ལྷག་ལ་རྨས་སྐྱོན་ཕོག་པའི་དོན་རྐྱེན་བྱུང་བ་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་གྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ནས། ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོ་གནང་ཡོད། དེ་བཞིན་གསུང་འཕྲིན་ནང་༸གོང་ས་མཆོག་གིས་ཧྭ་ལེན་གྲོང་ཁྱེར་ནང་མེ་འཁོར་བརྡབ་སྐྱོན་བྱུང་ནས་མི་མང་གི་ཚེ་སྲོག་ཤོར་བར་ཐུགས་ཕམ་དང་། ཐའེ་ཝན་ནི་ངོས་རང་ནས་ནམ་རྒྱུན་ཐུགས་མཉེས་པོ་གནང་ས་ཞིག་དང་། ལྷག་པར་དུ་རྐྱེན་ངན་འདིའི་རིགས་བྱུང་མཚམས་སུ་རྐྱེན་ངན་དེ་ང་ཚོ་རང་ཐོག་ཏུ་ཡོང་བ་ལྟར་གྱི་ཚོར་བ་དྲག་པོ་ཡོང་གི་ཡོད་པས། ཐའེ་ཝན་གྱི་སྲིད་འཛིན་གཙོས་པའི་གོད་ཆག་དེའི་འོག་རྐྱེན་འདས་སུ་གྱུར་པ་ཡོངས་ཀྱི་ནང་མི་སོགས་ལ་ཐུགས་གསོ་དང་བསྔོ་བ་སྨོན་ལམ་འདེབས་ཀྱིན་ཡོད་ཅེས་གསུངས་འདུག། དེ་མིན་ཐའེ་ཝན་ནང་གོད་ཆག་དེ་བྱུང་མ་ཐག་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་སྣེ་ཁྲིད་དེ་བོད་པའི་དགེ་འདུན་པ་ཁག་ཅིག་གོད་ཆག་བྱུང་ཡུལ་དུ་ཆེད་ཕེབས་ཀྱིས་སྨོན་ལམ་གསུངས་འདུག། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་བྱ་རྒྱུ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ཐབས་ཤེས་ཡག་ཤོས་ཡིན་པ་གསུངས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། ད་ལྟའི་གི་ཕ་མ་ཚོས་འགན་ཡག་པོ་ཅིག་བཞེས་མ་ཐུབ་པ་ཡིན་ན། བྱིས་པ་ཆུང་ཆུང་ནས་བྱས་རྗེས་ཨ་ནི་ནང་ལ་ཡ་བོད་སྐད་རྒྱག་ཡ་གཙོ་འདོན་བྱེད་ཡ་དང་། ཕ་མ་དང་ཕྲུ་གུའི་བར་ཡིན་ནའི་རེད། སྤོ་བོ་རྨོ་མོ་དང་ཕྲུ་གུའི་བར་ཡིན་ནའི་རེད། ད་ནང་བཞིན་ནང་མི་ཕན་ཚུན་ཐུག་པའི་སྐབས་ལ་ཡ་བོད་སྐད་རྒྱག་ཡ་ཡིན་ནའི་རེད། ཨ་ནི་གཉེན་ཉེ་འཁོར་དུ་འཛོམས་པའི་སྐབས་ལ་ཡ་བོད་ད་སྐད་ཡིག་གཞན་པ་ཚོ་ག་པར་རྒྱབ་རྒྱབ་སུ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་སྐད་ཡིག་གཞན་པ་ཕྲུ་གུ་ཆུང་ཆུང་གིས་ཤེས་ཀྱི་མ་རེད་བསམ་ཡ་གི་སེམས་ཀྱི་དོགས་པ་ཐུགས་རེ་དེ་རྩ་བ་ཉིད་ནས་གནང་དགོས་ཡ་རེད་མི་འདུག། ག་རེ་ཟེར་ན་ད་ང་འཛམ་བུ་གླིང་མང་པོ་ཕྱིན་པ་རེད། བོད་པ་ཡོད་ས། ཡང་སྲིད་སྐྱོང་འོས་མི་ཁོང་གིས་འོས་བསྡུའི་བསྒྲགས་གཏམ་གྱི་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དམ་སིའི་ཤེས་ཡོན་སློབ་གསོ་ལ་སློབ་གཉེར་བྱས་པའི་ཐོག་འཛམ་གླིང་ཁྱོན་ཡོངས་སུ་ལག་བསྟར་གྱིས་མིག་དཔེ་ལྟ་ས་ཞིག་བཟོ་རྒྱུར་འབད་བརྩོན་ཞུ་རྒྱུ་ཡིན་ཞེས་གསུངས་འདུག་པ་མ་ཟད། བྱིས་པ་ཚོའི་སེམས་ཁམས་ལ་གཞིགས་པའི་དེང་གི་དགོས་གནད་རིགས་གང་མང་བཟོ་སྐྲུན་གྱིས་ཤེས་ཡོན་སྤྲོད་ཐབས་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པའི་གི་ང་ཚོའི་གི་དེང་སང་ཌི་ཇི་ཊའི་ཟེ་ཤན་བྱེད་ཡོད་རེད་བ། ཨེ་ནི་མེ་ཤན་དང་དེ་འདྲས་དེ་འགུལ་རིས་ཀྱི་ཐོག་ནས་ཕྲུ་གུ་ཚོའི་སེམས་ཁམས་ལ་གཞས་ཡིན་ནའི་རེད། ཨ་ནི་བཟང་སྤྱོད་ཡིན་ནའི་རེད། དེ་འདྲས་འཇགས་ཐུབ་ཡ་གི་ད་ལམ་ཁ་སྒང་ལ་ང་ཚོ་འབད་བརྩོན་བྱེད་དགོས་ཀྱི་འདུག་ཞེས་ཞུ་ཡ་ཡིན། སྲིད་སྐྱོང་འོས་མི་ཁོང་གིས་རང་ཉིད་ཀྱི་འོས་བསྡུའི་དྲིལ་བསྒྲགས་ཡོངས་རྫོགས་དྲ་ལམ་ཐད་གཏོང་བརྒྱུད་གནང་ཡོད་པ་དང་། ཐེངས་འདིའི་དྲ་ལམ་ཐད་གཏོང་གི་ལས་རིམ་འདིའི་ནང་ཤེས་ཡོན་དང་འབྲེལ་བའི་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས་ཁོང་དང་ལྷན་དུ་བགྲོ་གླེང་གནང་ཞིང་། སྐབས་དེར་ཁེ་ན་ཌར་གནས་བཞུགས་བསྟན་འཛིན་བཟང་པོ་ལགས་ཀྱིས། ད་ང་ཚོ་བོད་པའི་ནང་ལ་རེད་བ། དགེ་རྒན་སློབ་སྦྱོང་བྱེད་དུས་དགེ་རྒན་གདམ་སྒྲུག་བྱེད་དུས་ད་ཅིག་བྱུང་ན་ཨེམ་ཆི་གཅིག་གིས་དེ་ནས་མ་བྱུང་མིན་ཨིན་ཇི་ནེར་ད་གསུམ་པ་ད་ལྟ་དགེ་རྒན་རང་ཞིག་གིས་ཟེར་དགེ་རྒན་གདམ་སྒྲུག་དུས་ཨང་ཀི་གསུམ་པ་བཞི་པ་རེད་བ། འདི་ཡིན་དུས་སྤུས་ཚད་འདི་སྐོར་སྐད་བཤད་ག་འགྲོ་དུས་སློབ་སྦྱོང་སྤྲད་མཁན་གྱི་མི་འདི་ག་འདྲས་ཡོད་མེད་འདི་ཞེ་པོ་ཞིག་གལ་ཆེན་པོ། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་དགེ་རྒན་འོས་སྦྱོང་གནང་བཞིན་པ་བསྟན་འཛིན་ཕུན་ཚོགས་ལགས་སུ་བཙན་བྱོལ་བོད་མི་ཡི་ཤེས་ཡོན་གནས་སྟངས་ཚགས་ཚུད་ཡོང་ཐབས་སྐོར་བཅར་འདྲི་ཞུ་སྐབས། ད་ང་ཚོ་ཡིན་ན་ད་བོད་ནས་སླེབས་རྒྱུ་ཡིན་དུས་ཙམ་པ་ཕ་མ་སྤུན་མཆེད་མེད་དུས་དགེ་རྒན་མིག་དཔེ་ལྟ་ས་ཡོད་ན་མེད་ན་འགྲོ་ཆགས་འདུག། དེ་གཅིག་བྱས། ཨ་ནི་དགེ་རྒན་ཡག་པོ་དགོས་ཡ་གཅིག་དང་། ཨ་ནི་བོད་པའི་ནང་སྤྱི་ཚོགས་ལ་བབས་པ་ཡིན་ན། ཨ་ནི་བོད་པའི་རྩ་དོན་ལ་ཡ་དོ་སྣང་ཡོད་རྒྱུ་ཞིག་དང་ལ་རྒྱ་ཡོད་རྒྱུ་ཞིག་ཞེན་ཁོག་ཡོད་རྒྱུ་བྱས། ཨ་ནི་ཕྲུ་གུ་ལ་ཡ་ད་ག་ལོ་རེད། བོད་པའི་གི་འདུ་ཤེས་ཐོག་ནས་བསླབ་ཐུབ་མཁན་དེ་འདྲ་ཞིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག། གཞན་ཡང་སྤྱི་ཟླ་4པའི་ཚེས་8ཉིན་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་རང་ཉིད་ཀྱི་འོས་བསྡུའི་དྲིལ་བསྒྲགས་དངོས་སུ་མཇུག་སྒྲིལ་ཞུ་རྒྱུ་ཡིན་འདུག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན་སྤྱི་ཟླ་4པའི་ཚེས་11རེས་གཟའ་ཉི་མའི་ཉིན་དངོས་སུ་འགོ་འཛུགས་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ལ་དྭགས་ཁུལ་དུ་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ཉིན་གཉིས་རིང་ས་གནས་བོད་མིར་འོས་བསྡུའི་དྲིལ་བསྒྲགས་ཀྱི་གསུང་བཤད་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གཏོང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2021ལོའི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་འོས་བསྡུའི་དྲིལ་བསྒྲགས་གནང་སྐབས་གཞིས་གྲོང་དང་པོ་དང་བརྒྱད་པ་ཡི་སྤྱི་ཁང་གཉིས་ཀྱི་ནང་མང་ཚོགས་ཐུག་འཕྲད་དང་མི་མང་ལ་དོགས་འདྲི་བསམ་འཆར་ལ་སོགས་ཀྱི་གོ་སྐབས་གནང་བ་དང་སྦྲགས། གལ་ཏེ་ཁོང་ལ་སྲིད་སྐྱོང་གི་འགན་གནང་བ་ཡིན་ན་བྱང་ཐང་འབྲོག་པའི་འཚོ་བ་དང་འབྲེལ་ཟླ་བ་དང་པོ་རང་ལ་ལས་འཆར་སྤེལ་རྒྱུ་ཡིན་པ་ཞལ་བཞེས་གནང་སོང་། ཅིག་བྱང་ཐང་ལ་བཞུགས་མཁན་རེད་བ་ལ་ཨ་ནི་ཅིག་འབྲོག་པའི་གི་འཚོ་བ་དང་འབྲེལ་བ་ཡོད་ཐོག་ནས་ང་ཚོས་གི་ད་ལས་འཆར་གསར་པ་ཁ་ཤས་ཤིག་སྤེལ་ཡ་གི་ད་ང་རང་ཆོག་འདོད་པ་བྱུང་ཞུ་གི་འདུག་ད་འདི་ལས་འཆར་ག་རེ་ཡིན་མིན་ངས་ད་རྣམ་པ་ཚོ་ད་ལྟ་གལ་དམིགས་བསལ་ཞུ་ཡ་ཞིག་གལ་མི་འདུག་ཡིན་ནའི་སྲིད་སྐྱོང་གི་ད་འགན་ཅིག་མི་མང་གནང་བ་ཡིན་ན་དངོས་གནས་དཔེ། ཟླ་བ་དང་པོ་རང་ནས་དངོས་གནས་ང་ཚོའི་གི་ད་ལས་བྱང་ཐང་ལ་ང་ཡོང་དགོས་ཐུག་ནས་རེད་བ་ལ་ཨ་ནི་ང་ཚོ་ནང་སྲིད་བཀའ་བློན་ད་སུ་ཆགས་ཀྱི་ཡོད་ནས་ཨ་ནི་ནང་སྲིད་དྲུང་ཆེ་འདིའི་སྐབས་སུ་ཡིན་པས་ནས་ང་ཚོ་ཡོང་ཨ་ནི་རྣམ་པ་ཚོ་ཡང་འགྲོ་ཡོད་ལ་ཅིག་བཞུགས་ནས་ཨ་ནི་ཅིག་བཀའ་བསྡུར་གནང་ནས་རེད་བ་ལ་ཨ་ནི་ག་རེ་བྱེད་ཡག་འདུག་ག་འདྲ་བྱེད་ཡག་འདུག་ཨ་ནི་ང་ཚོ་མཁས་པ་དེ་ནས་ཡང་ད་ཅིག་འབྲོག་པའི་གི་འཚོ་བ་སྐྱེལ་སྟངས་དང་དེ་ཐོག་ནས་ང་ཚོ་མཁས་པ་མང་པོ་འདུག་བ། རྒྱ་གར་ནང་ལ་མཁས་པ་འདུག་དེ་ལ་དྭགས་རང་ནས་མཁས་པ་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཕྱི་རྒྱལ་ནས་མཁས་པ་འདུག་ཚོ་ང་ཚོ་རུབ་རུབ་བྱས་ཏེ་དེ་འདྲས་ང་ཚོ་ཡང་ལས་འཆར་ཅིག་གསར་པ་ཞིག་སྤེལ་ཡག་གི་ང་སྔོན་མ་ནས་དེ་འདྲའི་འཆར་གཞི་ཡོད་རུང་འདིའི་ཐོག་ལ་གོམ་པ་གང་ཐུབ་ཐུབ་རྒྱབ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཡང་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་གལ་ཏེ་ཁོང་ལ་སྲིད་སྐྱོང་གི་འོས་ཐོབ་ཚེ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་གི་ནང་དམག་སྒར་ཨང་22དང་འབྲེལ་ལམ་ཡག་ཏུ་གཏོང་རྒྱུ་དང་། དྭང་ཟུར་གྱི་བདེ་སྡུག་ཆེད་སྡེ་ཚན་ལོགས་སུ་འཛུགས་རྒྱུའི་འཆར་གཞི་ཡོད་པ་འགྲེལ་བརྗོད་གནང་སོང་ལ། སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་ལགས་ཀྱིས་གསུང་བཤད་གྲུབ་མཚམས་སུ་བསོད་ནམས་གླིང་གི་མི་མང་ཁག་ཅིག་ནས་ལ་དྭགས་ནི་ཟླ་བ་6གི་རིང་དགུན་དུས་སུ་ལ་ཆ་ཚང་འགག་པའི་དཀའ་ངལ་འཕྲད་པའི་གནད་དོན་ཐད་དཀའ་སེལ་ཐབས་ལམ་ཇི་ཡོད་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་གསལ་དུ། བོད་མིའི་སྒྲིག་འཛུགས་ཀྱིས་ལས་འཆར་གསར་པ་སྤེལ་བ་ལས་ས་གནས་མི་མང་རང་ངོས་ནས་ལས་འཆར་ཅི་ཞིག་སྤེལ་ན་ཡང་དེའི་ཐད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་སོང་། ཕྱི་ལོ་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཆེད་ཕེབས་ཀྱིས་མི་མང་རྣམས་ལ་སྲིད་སྐྱོང་ལ་ལངས་དགོས་པ་དམིགས་ཡུལ་དང་བོད་མིའི་ཆེད་ལས་པ་གསོ་སྐྱོང་དང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱེད་ཐབས་དེང་རབས་ཅན་ལ་བསྒྱུར་ཐབས་གཙོས་མ་འོངས་ལས་འཆར་ཆེན་པོ་13གྱི་ཐད་དྲིལ་བསྒྲགས་ལས་འགུལ་སྤེལ་གནང་ཡོད་པ་རེད། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་རྒྱ་གར་ནང་གི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་རིམ་མཐའ་མ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས། བོད་ཀྱི་རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་བདེ་འཇགས་མི་སྣས་བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་འདི་ལོའི་ཕྱི་ཟླ་དང་པོའི་འགོ་སྟོད་དུ་རྒྱ་ནག་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་དུ་འཛིན་བཟུང་བྱས་ཡོད་ཅིང་། ད་ལྟའི་ཆར་གར་ཡོད་ཆ་མེད་དུ་གྱུར་ཡོད་པས། ཁོང་གི་ནང་མི་དང་གྲོགས་པོ་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། བོད་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ནི། མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་ཡིན་ཞིང་། དེ་སྔ་ཕྱི་ལོ་1998ལོར་རྒྱ་ནག་གཞུང་གིས་རྔ་བ་ཁུལ་དུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཤུགས་ཆེ་སྤེལ་སྐབས། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཅིག་ཕར་ཕྱིན་དམ་བཅའ་འཇོག་སྐབས་བཤམས་ཡོད་ལུགས་ཀྱིས། སྒོ་ཤེས་རབ་རྒྱ་མཚོ་ལགས་སུ་ལོ་4འི་བཙོན་འཇུག་གི་ཁྲིམས་ཆད་བཅད་ནས། རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་ཡོད་པ་རེད། དེའི་རྗེས་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་འཛིན་བཟུང་བྱས་ཏེ་ལོ་1ཙམ་རིང་བཀག་ཉར་བྱས་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་རང་ལོ་46མཚོན་པའི་རྩོམ་པ་པོ་གྲགས་ཅན་དགེ་འདུན་པ་ཞིག་ཡིན་པ་དང་། ཁོང་གིས་རྒྱུན་ཤེས་དང་ལམ། བླང་དོར་ལྟ་ཚུལ། རང་ལམ་རང་འཚོལ། ང་ཚོ་སད་རན། དཔྱད་འཚོལ་དང་ལྟ་ཚུལ། སྐྱེས་ཆེན་གྱི་བཞུད་ལམ་སོགས་སྙན་གྲགས་ཅན་གྱི་རྩོམ་དེབ་མང་བོ་ཞིག་བརྩམས་ཡོད་པ་རེད། བོད་ནང་གི་ཤེས་ཡོན་ཅན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ནི་མི་རབས་གསར་བའི་ཁྲོད་ཧ་ཅང་ཤུགས་རྐྱེན་སྙན་གྲགས་ཆེ་བའི་དགེ་འདུན་པ་ཞིག་ཡིན་པ་མ་ཟད། བོད་ནང་ཆོས་ལུགས་དང་ཆབ་སྲིད་དབྱེ་བ་ཕྱེ་སྟེ་ཆོས་ལུགས་ཀྱིས་ཆབ་སྲིད་ནང་ཐེ་བྱུས་བྱས་ན་ཡག་པོ་མེད་པར་དགོངས་མཁན་བོད་མི་བསམ་བློ་བ་གུ་ཡངས་སྐད་གྲགས་ཅན་ཞིག་ལ་ཡོངས་གྲགས་ཀྱིས་ངོས་འཛིན་དང་བརྩི་མཐོང་གནང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་བོད་ནང་གི་གདན་ས་གསུམ་སེ་འབྲས་དགའ་གསུམ་དང་དགའ་ལྡན་གཙུག་ལག་ཁང་། མཚུར་ཕུ་དགོན་པ་སོགས་ལ་ཕྱི་ཟླ་3པའི་ཚེས་30ཉིན་དགེ་འདུན་པ་ཚོར་ཕྱི་ལོ་2021ལོའི་ལྗོངས་ཡོངས་ཀྱི་ཆོས་ལུགས་ལས་རིགས་མི་སྣའི་ཁྲིམས་ལུགས་ཤེས་བྱའི་ཡིག་རྒྱུགས་ཞེས་པའི་བརྗོད་པའི་དམར་ཤོག་གི་ཁྲིམས་དང་འབྲེལ་བའི་ཡིག་ཚད་ཅིག་བཏང་ཡོད་པ་མ་ཟད། ད་རུང་ཆོས་ལུགས་ཁྱབ་ཁོངས་ཀྱི་ཚད་འཛིན་བཞི་ལ་ བརྩི་སྲུང་གིས་སྔོན་ཐོན་གྲྭ་བཙུན་ལ་བརྩོན་ལེན་བྱེད་པ་ཟེར་བའི་སློབ་གསོ་འདི་མུ་མཐུད་དུ་དགོན་སྡེ་ཁག་གི་གྲྭ་བཙུན་ཚོར་སྤེལ་རྒྱུ་ཡིན་པ་བརྗོད་འདུག་དེང་སྐབས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་བའི་སྲིད་ཇུས་འོག་དགོན་སྡེ་ཁག་གི་ནང་ལས་དོན་འདྲ་མིན་སྤེལ་བཞིན་པ་དང་། དེ་སྔོན་ཕྱི་ལོ་1990འི་ནང་བོད་མདོ་དབུས་ཁམས་གསུམ་གྱི་དགོན་སྡེ་ཁག་གི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་སྤེལ་ནས། གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ་མཚོན་པའི་ལས་འགུལ་མང་དག་ཅིག་སྤེལ་ཡོད་པ་རེད། ནག་འཇོམས་ངན་སེལ་ལ་ཁ་གཡར་ཏེ་རྒྱ་ནག་གཞུང་གིས་བོད་མི་མང་བོ་ཞིག་འཛིན་བཟུང་བཙོན་འཇུག་བྱས་ཡོད་པ་ཉམས་ཞིབ་པ་ཚོས་བརྗོད་ཀྱི་འདུག་གཞུག་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་འདིའི་སྐོར་གྱི་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ཟླ་4པའི་ཚེས་2ཉིན་རྒྱ་ནག་གཞུང་གིས་བོད་ལྗོངས་ཀྱི་ནག་འཇོམས་ངན་སེལ་གྲུབ་འབྲས་ཁྱབ་བསྒྲགས་བྱས་ཡོད་པའི་ནང་། ལོ་3གྱི་རིང་ལྗོངས་ཡོངས་ཀྱི་སྤྱི་བདེ་ཚན་པས་ནག་ཚོགས་ཀྱི་ངོ་བོར་གྲུབ་པའི་རྩ་འཛུགས་ཀྱི་ཉེས་གསོག་དོགས་ཡོད་གྱོད་གཞི་གསུམ་དང་། སྟོབས་ཤུགས་ངན་པའི་ཉེས་གསོག་ཚོགས་པ་དང་ཚོགས་པའི་གྱོད་གཞི་33། ངན་པ་དང་འབྲེལ་ཡོད་ཀྱི་རིགས་དགུ་ཡི་གྱོད་གཞི་བྱེ་བྲག་པ་299བཅས་མྱུལ་ཞིབ་རྩད་གཅོད་བྱས་པ་དང་། མི་1631འཛིན་བཟུང་བྱས་ཡོད་པ། མང་ཚོགས་ཀྱི་བློ་ཡིད་ཚིམ་ཚད་བརྒྱ་ཆ་99དང་ཚེག་39ཟིན་ཡོད་ལུགས་ཀྱི་གྲུབ་འབྲས་གསལ་བསྒྲགས་བྱས་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། རྒྱ་ནག་གཞུང་གི་ནག་འཇོམས་ངན་སེལ་སྲིད་བྱུས་འདི་ནི་རྒྱལ་ཁབ་བརྟན་ལྷིང་དང་གྲོང་ཁྱེར་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་དང་འབྲེལ་བ་ཤུགས་ཆེ་ཡོད་ཅིང་། ལས་དོན་འདི་དག་དང་འགལ་བ་ཡོད་པ་ཚང་མ་ཁྲིམས་འགལ་དང་ནག་ཉེས་ལ་ངོས་འཛིན་གྱིས་བོད་མི་མང་པོ་བཙོན་འཇུག་བྱེད་ཀྱི་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྩེ་ཁོག་ནས་མྱི་མགོ་12ཅིག་བཟུང་སོང་ང་། དེ་ནས་ད་ལྟ་ནང་ཆེན་རྫོང་ནས་མྱི་མགོ་དགུ་ཅིག་བཟུང་རེད། ད་ག་ནང་བཞིན་ད་འདི་སྔ་ན་ནས་ཡིན་ན་རེབ་གོང་ནས་ཡང་མྱི་མགོ་དགུ་ཅིག་བཟུང་རེད། ད་འདི་ཚང་མ་ག་རེ་རེད། ཁོ་རང་ཚོ་གི་ནག་སེལ་ཞོལ་འཇམ་ལས་འགུལ་གི་འོག་ནས་འཛིན་རྒྱུ་ཡོད་དུས་སྒང་ལ། མྱི་འདི་ཚང་མ་གི་ཁོ་ཚོ་འཛིན་བཟུང་བྱས་ནས་ད་ལྟ་བཙོན་ཁང་ནང་ན་ཡོད་རྒྱུ་གི་མི་ཚང་མ་ནག་ཉེས་མེད་པ་དེ་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཁོ་རང་གི་ངོས་ནས་ཨ་ནི་ར་སྤྲོད་བྱས་འགྲོ་གི་ཡོད་རེད། ད་ཡིན་ནའང་རྒྱ་ནག་གི་དེ་ཁྲིམས་འགལ་གི་ངོ་ལ་བསྒྱུར་འགྲོ་གི་ཡོད་རེད། རྒྱ་ནག་གཞུང་གིས་བོད་རྔ་བ་ཁུལ་ལ་སྐད་གཉིས་སློབ་གསོ་དང་། ནག་ཆུ་ས་ཁུལ་གྱི་སློབ་གྲྭ་ཁག་གི་ནང་རྒྱ་ཡིག་སློབ་ཁྲིད་བྱེད་ཀྱི་ཡོད་པ་སོགས། མདོར་ན་བོད་རང་གི་རིག་གནས་དང་འབྲེལ་བའི་ཤེས་ཡོན་དང་སློབ་གསོ་ཁག་མེད་པ་བཟོ་བཞིན་ཡོད་པ་དེ་དག་ཚང་མ་རྒྱ་ནག་རང་ཉིད་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཀྱི་ནང་དོན་དང་འགལ་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་བྱས་དུས་སྒང་ལ་ཨ་ནི་ད་ལྟ་འུ་ཅག་བཤད་གོ་ནོ། སྤྱིར་བཏང་གི་རྒྱ་ནག་གི་ཁྲིམས་ལ་ཡ་དེ་ལྷག་པར་དུ་ནག་སེལ་ཞོལ་འཇམ་ཁོ་རང་ལྟ་བུ་ཡིན་གྱི་ན། འདི་གི་ལས་འགུལ་འདི་ལྟ་བུ་ཡིན་གྱི་ན། ཨ་ནི་ས་གནས་མི་རིགས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ལོགས་ན་སོ་སོ་གི་སྐད་ཡིག་དང་སོ་སོ་གི་རིག་གཞུང་གི་ཐོབ་ཐང་སྤྲད་ཡོད་པ་དེ་ཚང་མ་ཁྲིམས་ཀྱི་ནག་ཉེས་བཟོ་གི་འགྲོ་ཡོད་རེད་བསམ་གི། རྒྱ་ནག་གཞུང་གིས་ནག་སེལ་གཤེད་འཇོམས་ཟེར་བའི་སྲིད་བྱུས་འདི་2018ལོའི་ཕྱི་ཟླ་2པའི་ནང་གཏན་འབེབས་བྱས་ཡོད་པ་དང་། 2019ལོའི་ཟླ་བ་དང་པོའི་ནང་ནས་ལག་བསྟར་བྱེད་འགོ་བཙུགས་ཡོད་པ་རེད། སྲིད་བྱུས་འདི་ནི་རྒྱ་ནག་རང་ཉིད་ཀྱི་ཆབ་སྲིད་དབང་སྒྱུར་གྱི་སྲིད་བྱུས་དེ་ཤུགས་ཆེ་རུ་གཏོང་རྒྱུའི་རྣམ་པ་རེད་མ་གཏོགས། མི་མང་གི་གཞི་རིམ་མང་གཙོའི་ཐོབ་ཐང་དང་འཚོ་བ་དང་འབྲེལ་བ་གང་ཡང་ཡོད་མ་རེད་ཅེས་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།